སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་འབྱོར་གནང་བའི་དུས་དྲན་སྲུང་བརྩིའི་གོམ་བགྲོད་ཀྱི་ལས་འགུལ་དབུ་འཛུགས། ཁ་ན་ཌར་བཅའ་བཞུགས་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་བསྐོ་གཞག་བྱུང་འདུག། ཞུང་ཅང་ལགས་གློད་གྲོལ་བྱུང་ཡོད་ཀྱང་རྒྱ་ནག་གི་རྟོག་ཞིབ་འོག་མུ་མཐུད་གནས་བཞིན་པ། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་5དང་2018ལོའི་ཕྱི་ཟླ་3པའི་ཚེས་22རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་གཤམ་ལ་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་བའི་ཆར་ཇམ་མུ་ཀཱཤ་མིར་མངའ་སྡེ་ནང་ཡོད་པའི་ཇམ་མུ་དབུས་མཐོ་སློབ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་གཙོ་མགོན་དུ་ཆིབས་བསྒྱུར་བསྐྱངས་པ་དང་། དེ་རྗེས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་92པའི་ཐོག་ཞབས་སོར་བཀའ་དྲིན་ཆེ་གནང་མཛད་དེ། རྒྱ་གར་རྒྱལ་ཡོངས་ཀྱི་མཐོ་སློབ་ཁག་གི་ཉེ་བའི་རིགས་བདག་དང་ངེས་སྟོན་པ་རྣམས་ལ་བཀའ་སློབ་སྩལ་གནང་མཛད་པ་སོགས་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་21གི་སྔ་དྲོ་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐབས། གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། བདེ་སྲུང་བཀའ་བློན་བཅས་ཕེབས་བསུ་སྐུ་བཅར་ཞུས་འདུག། གནས་ཚུལ་རྒྱས་པ་དེ་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཇམ་མུ་དང་། དེ་བཞིན་ཝཱ་ར་ཎ་སི་བཅས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། ཕྱི་ལོ་2014ཕྱི་ཟླ་3པ་ཚེས་21ཉིན། ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་ཐེངས་འདིར་མགོན་པོ་གང་ཉིད་ཀྱིས་ཕྱི་ལོ་2014ཕྱི་ཟླ་3པ་ཚེས་18ཉིན། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མི་རི་ཡི་མངའ་སྡེ་ནང་། ཇམ་མུ་དབུས་གཙུག་ལག་སློབ་གཉེར་ཁང་གི་སློབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་གདན་ཞུས་ལྟར་ཆིབས་བསྒྱུར་བསྐྱངས་ཏེ། སློབ་ཕྲུག་ཚོ་ལ་ཁྱེད་རང་ཚོ་ནི་མ་འོངས་པའི་འཛམ་གླིང་དང་། མ་འོངས་པའི་རྒྱ་གར་གྱི་གནད་དོན་དང་འབྲེལ་བ་ཆགས་ཀྱི་ཡོད་པ་རེད། ཁྱེད་རང་ཚོ་ནི་དུས་རབས་21པའི་མི་རབས་ཤིག་དང་། ང་ཚོ་ནི་དུས་རབས་20པའི་མི་རབས་ཤིག་ཆགས་བསྡད་ཡོད་པ་རེད། དུས་རབས་20པ་དེ་དམག་འཁྲུག་བརྒྱབ་ནས་ཧ་ཅང་འཚེ་བ་ཅན་གྱི་དུས་རབས་ཤིག་ཏུ་གྱུར་བ་རེད། དུས་རབས་20པ་དེ་དམག་མི་ལ་དབང་བསྡད་པ་འདྲ་པོ་ཞིག་ཆགས་བསྡད་ཡོད་པ་རེད་ཅེས་གསུངས་དོན། Now, what kind of 20th century is too much violence, war? It seems 20th century belongs to army people. Oh, so, you see, now big question, that immense violence, including use nuclear weapon, really brought better world? I think answer is no. མགོན་པོ་གང་ཉིད་ཀྱིས། དེ་སྔོན་རྡུལ་ཕྲན་མཚོན་ཆ་སོགས་བེད་སྤྱོད་བྱས་ནས་ཚབས་ཆེན་གྱི་འཚེ་བའི་བྱ་སྤྱོད་དེས། དོན་དངོས་ཐོག་འཛམ་གླིང་འདི་ཇེ་བཟང་དུ་བཏང་ཡོད་མེད་དེ་དྲི་བ་ཆགས་ཀྱི་ཡོད་པ་རེད། ལོ་རྒྱུས་ལ་བལྟས་པ་ཡིན་ན། ནང་འཁྲུག་སོགས་འཚེ་བའི་བྱ་སྤྱོད་དེའི་ཐོག་ནས། ཁྱོན་མི་གྲངས་ས་ཡ་200ཙམ་དམར་གསོད་བཏང་ཡོད་པ་རེད། ད་ལྟ་ང་ཚོས་མཐོང་ཐུབ་པ་ནི། ཀུན་སློང་ག་འདྲ་ཞིག་དང་དམིགས་ཡུལ་བཟང་པོ་ག་འདྲ་ཞིག་ཆེ་ཡོད་ཀྱང་། དམག་གི་སྟོབས་ཤུགས་ཀྱིས་བེད་སྤྱོད་བྱས་ཚར་བའི་རྗེས་སུ། རྒྱུན་དུ་ང་ཚོས་ཚོད་དཔག་མི་ཐུབ་པའི་མཇུག་འབྲས་ངན་པ་ཞིག་ལྷག་བཞིན་པ་འདི་རེད། དུས་རབས་21པ་འདི་ངེས་པར་དུ་ཞི་བདེ་ཡི་དུས་རབས་ཤིག་བསྐྲུན་དགོས་པ་རེད། ཞི་བདེ་ནི་སྨོན་ལམ་བརྒྱབ་ནས་ཡོང་རྒྱུ་ཞིག་མ་ཡིན་པར། ངེས་པར་དུ་ལག་ལེན་ཐོག་ནས་ཡོང་དགོས་པ་རེད་ཅེས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས། རྒྱུན་དུ་ངས་དུས་རབས་21པ་འདི། གྲོས་མོལ་གྱི་དུས་རབས་ཤིག་བསྐྲུན་དགོས་སྐོར་འགྲེལ་བརྗོད་བྱེད་བཞིན་ཡོད། རྒྱུན་དུ་མི་མཐུན་པའི་གནད་དོན་ག་དུས་ཡིན་ན་ཡང་ཡོད་ཀྱང་། དེ་ལ་བཙན་པོ་དང་དྲག་ཤུགས་ཐོག་ནས་གདོང་ལེན་བྱས་ན། དཔེར་ན་སྲིད་འཛིན་བུ་ཤི་ཡི་དུས་སྐབས་སུ། ཨི་རག་གི་དམག་འཁྲུག་ལྟ་བུ་ཆགས་ཡོད། ཁོང་གི་ཀུན་སློང་དེ་བཟང་པོ་དང་། དམིགས་ཡུལ་ནི་ཨི་རག་ནང་མང་གཙོ་སྤེལ་རྒྱུ་དེ་ཡིན་ཡང་། ཐབས་ཤེས་དེ་དྲག་པོ་ལག་བསྟར་བྱས་པ་རེད། ད་ལྟ་ང་ཚོས་མཐོང་ཐུབ་པ་ནི། དྲག་ཤུགས་དེའི་རྐྱེན་པས། ཧ་ལམ་ཨ་རབ་ཆ་ཚང་གི་སྤྱོད་པ་ལ། ཤུགས་རྐྱེན་ངན་པ་ཐེབས་བསྡད་ཡོད་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་པ་རེད། དེང་སང་ཆ་ཚང་དྲག་ཤུགས་ཀྱིས་ཁེངས་པ་ནི། ངའི་བསམ་པར་སྲིད་བྱུས་ལོག་པ་དེ་ལས་བྱུང་བ་རེད་བསམ་གྱི་འདུག་ཅེས་གསུངས་སོང་། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་མངའ་སྡེ་དེ་ནི། ཁ་ཆེ་ཡི་ཆོས་ལུགས་པའི་མི་འབོར་བརྒྱ་ཆ་70ཙམ་གྱིས་ཟིན་པའི། རྒྱ་གར་གྱི་ཁ་ཆེ་ཡི་མངའ་སྡེ་གཅིག་པོ་དེ་ཆགས་ཡོད་པ་དང་། རྒྱུན་དུ་ས་ཁུལ་དེ་ངོ་རྒོལ་དང་དྲག་ཤུགས་ཀྱི་གནས་ཚུལ་ཐེངས་མང་ལྷག་བཞིན་ཡོད་ཀྱང་། ཐེངས་འདིར་ནང་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཆེད་དུ་ཡུལ་དེ་གར་གདན་འདྲེན་དང་ཆིབས་བསྒྱུར་བསྐྱངས་པ་ནི། རྒྱུ་མཚན་དང་ད་ལྟ་ཡི་གནས་སྟངས་མང་པོ་ཞིག་གི་ཐོག་ནས། གནས་ཚུལ་དམིགས་བསལ་ཞིག་དང་། མི་མང་པོ་དོ་སྣང་གསར་པ་སླེབས་ཐུབ་པ་ཞིག་བྱུང་ཡོད། དེ་བཞིན་ཕྱི་ཚེས་19ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཆིབས་བསྒྱུར་བསྐྱངས་ཏེ། རིགས་བདག་དང་ངེས་སྟོན་པ་རྣམས་ལ། bigger number kill, then people consider big hero. Actually, those heroes are murderer. One individual kill one human being, go to jail. With name of, with, you see, the weapon, killing thousands, 100,000 people praise, oh, big hero, hero. This old འདས་པའི་དུས་རབས་ནང་གལ་སྲིད་མི་དཀྱུས་མ་ཞིག་གིས་མི་ཞིག་བསད་པ་ཡིན་ན་ཁོང་བཙོན་ཁང་ནང་བཅུག་གི་ཡོད་ཀྱང་། མི་བརྒྱ་ཕྲག་དང་སྟོང་ཕྲག་ཁ་ཤས་བསད་མཁན་དེ་ཚོ་ལ་རླབས་ཆེན་གྱི་དཔའ་བོ་རེད་ཅེས་ཧ་ཅང་བསྔགས་བརྗོད་བྱས་པ་ནི་བསམ་བློ་རྙིང་པ་ཡིན་སྐོར་སོགས་བཀའ་སློབ་ལམ་སྟོན་གནང་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཐུགས་རྗེ་གནང་སངས་རྒྱས་རྡོ་རྗེ་ལགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959་ཕྱི་ཟླ་3་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ཏེ་བཙན་བྱོལ་དུ་ཆིབས་ཐོན་གནང་སྟེ་ད་ལོ་ལོ་ངོ་60་ར་ཁ་གཏད་ཀྱི་ཡོད་པའི་དུས་ཚིགས་དང་བསྟུན། འདི་ཚེས་17་ནས་བཟུང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་ལ་མོའམ་ཆུ་དྭངས་མོ་ཞེས་པའི་ས་ཁུལ་ནས་དབུ་འཛུགས་ཀྱིས་ཟླ་བ་འདིའི་ཚེས་27་བར་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་བཞིན་འདུག་ལས་འགུལ་དེ་དག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཆུ་མོ་ཐང་ཞེས་པའི་ས་ཁུལ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་གྱི་ས་གནས་ཤིག་ཡིན་པ་རེད། གོམ་བགྲོད་ཀྱི་ལས་འགུལ་དབུ་མ་བཙུགས་གོང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མེད་མཆོག་ནས་གསུང་བཤད་གནང་བའི་ནང་། གོམ་བགྲོད་ཀྱི་ལས་འགུལ་སྤེལ་དགོས་དོན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། འཛམ་གླིང་ཁྱོན་ཡོངས་སུ་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཁྱབ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། ཡང་༸གོང་ས་མཆོག་རྒྱ་གར་ནང་གནས་བཞུགས་གནང་སྟེ་ལོ་ངོ་60་འཁོར་བའི་དུས་ཚིགས་དྲན་གསོ་ཞུ་ཆེད་ཡིན་པ་འགྲེལ་བརྗོད་གནང་འདུག་དེ་བཞིན་རྟ་དབང་དགོན་པའི་མཁན་པོ་ཟུར་པ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུ་ཁྲིད་པའི་འོག་གནད་ཡོད་མི་སྣ་དང་མང་ཚོགས་རྣམས་ནས་ཆོས་ཕྱོགས་ཀྱི་སྨོན་ལམ་གསུང་འདོན་གནང་སྟེ་གོམ་བགྲོད་དབུ་འཛུགས་ཀྱིས་རིམ་བཞིན་འབྲེལ་ཡོད་ས་གནས་ཁག་ཅིག་འགྲིམས་གནང་སྟེ་མཐའ་མ་ཚེས་27་ཉིན་ཏེས་པུར་དུ་མཇུག་སྒྲིལ་གནང་ཡ་རེད་འདུག་བོད་ནང་གི་གཞོན་སྐྱེས་རྩོམ་པ་པོ་ཞུང་ཅང་ལགས་གློད་གྲོལ་བྱུང་ཡོད་ཀྱང་། ཁོང་གི་ཐོག་མུ་མཐུད་རྒྱ་ནག་གི་དམ་དྲག་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་བོད་ནས་བོད་མི་གཅིག་གིས་གནས་ཚུལ་ངོ་སྤྲོད་གནང་ཡ་ལ། ན་གཞོན་རྩོམ་པ་པོ་ཞུང་ཅང་ལགས་ཕྱི་ཚེས་19འི་སྔ་དྲོར་ལོ་3་གྱི་བཙོན་འཇུག་དུས་ཡུན་གཙང་སྟེ་གློད་གྲོལ་བྱུང་བ་དང་། ཉིན་དེའི་དགོང་དྲོར་མདོ་སྨད་བསང་ཆུ་རྫོང་རྒན་གྱ་ཡུལ་ཚོར་རང་ཁྱིམ་དུ་འབྱོར་ཡོད་ཅིང་། ཁོང་གི་སྐུ་གཟུགས་གནས་སྟངས་བདེ་ཐང་ཡིན་པ་མངོན་པ་ཙམ་ལས། བཙོན་ནས་གློད་གྲོལ་ཐོབ་པའི་རྗེས་རང་དབང་གི་ཐོག་ནས་འགྲོ་སྐྱོད་དང་། ཕྱི་མི་ཐུག་འཕྲད་མི་ཆོག་པའི་དམ་དྲག་ཁོང་གི་ཐོག་ཡོད་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག་རྩོམ་པ་པོ་ཞུང་ཅང་ལགས་2015་ལོའི་ཕྱི་ཟླ་3་པའི་ཚེས་19་ཉིན་མཚོ་སྔོན་ཞིང་ཆེན་རེབ་གོང་ནས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། 2016་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་ཁོང་གི་ནང་མི་གཉེན་ཉེ་སུ་ཡང་མེད་པར་ཐུན་རིན་མི་དམངས་ཁྲིམས་ཁང་ནས་ཞུང་ཅང་ལགས་ཀྱིས་2008་ལོར་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བདེ་འཇགས་དང་མི་རིགས་མཐུན་སྒྲིལ་ལ་གནོད་པའི་གནས་ཚུལ་སྤེལ་བ་སོགས་ནག་ཉེས་མི་འདྲ་བ་ཁག་གཞི་བཙུགས་ནས་ཟླ་བ་འདིའི་ཚེས་19་བར་མི་ལོ་3་གྱི་རིང་བཙོན་འཇུག་བྱས་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་སྔ་དྲོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་འོས་མིར་འབུམ་རམས་པ་པད་མ་དབྱངས་ཅན་ལགས་མཚན་འདོན་གནང་བར་ངོ་བཅར་སྤྱི་འཐུས་44་ནས་འོས་འཕེན་གནང་སྟེ་འོས་ཤོག་སྟོང་པ་གསུམ་དང་སྤྱི་འཐུས་15་ས་རྒྱབ་སྐྱོར་མེད་པ་དང་། ཡང་རྒྱབ་སྐྱོར་གནང་མཁན་སྤྱི་འཐུས་26་བྱུང་བའི་མཐར་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་མང་མོས་འོས་འདེམས་བྱུང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་ཞིབ་ཕྲ་བཏང་གནང་བ་དེ་གཟིགས་རོགས་གནང་། ཁེ་ན་ཌར་བཅའ་བཞུགས་འབུམ་རམས་པ་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་འདེམས་ཐོན་བྱུང་སོང་། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་པད་མ་དབྱངས་ཅན་གྱི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་འོས་གྲངས་26་དང་མི་འོས་པ་15་བཅས་གསུམ་དེ་བར་ཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། ཕྱི་ལོ་2018་ཟླ་བ་3་པའི་ཚེས་21་ཉིན་སྐབས་16་པའི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་དོན་ཚན་22་དགོངས་དོན་བཀའ་ཤག་ལྷན་རྒྱས་སུ་བཀའ་བློན་ཇི་དགོས་ཀྱི་འོས་མི་མིང་འབྲུའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་གསལ་བ་ལྟར། ཁེ་ན་ཌར་བཅའ་བཞུགས་འབུམ་རམས་པ་པད་མ་དབྱངས་ཅན་ལགས་སུ་འོས་མི་བཏོན་གནང་བར་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་དགག་པ་གནང་བར་སོང་། སྤྱི་འཐུས་ཚོགས་གཙོ་མཆོག་གིས་སྒྲིག་གཞི་དགོངས་དོན་གསང་བའི་འོས་ཤོག་འཕེན་ཏེ་སྤྱི་འཐུས་གྲངས་26་གིས་རྒྱབ་སྐྱོར་གནང་བ་དང་། དང་སྤྱི་འཐུས་15ནས་རྒྱབ་སྐྱོར་མ་གནང་བ་གསུམ་བར་ཞུགས་དུ་ཞུགས་ཏེ་མདོ་དོན་པད་མ་དབྱངས་ཅན་ལགས་སུ་དགོས་ངེས་མང་མོས་ཐོབ་སྟེ་བཀའ་བློན་དུ་འདེམས་ཐོན་བྱུང་བའི་གསལ་བསྒྲགས་གནང་སོང་། འབུམ་རམས་པ་པད་མ་དབྱངས་ཅན་ལགས་སུ་ཁེ་ན་ཌ་ནས་ཞལ་པར་བརྒྱུད་ཁོང་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བར་ཚོར་སྣང་དང་མ་འོངས་གནང་འཆར་ཇི་ཡོད་ཁེ་ན་ཌ་ནས་ཞལ་པར་བརྒྱུད་ནས་ངོ་སྤྲོད་འདི་ལྟར་གནང་བྱུང་། བྱས་ནས་ང་རང་གི་དམིགས་ཡུལ་ལ་ག་དུས་ཡིན་ནའི་ཅིག་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་དམིགས་ཡུལ་ཟིན་གྱི་ཡོད། ཨ་ནི་དེ་སོང་ཙང་ཨ་ནི་ད་ལྟ་ད་སྤྱིར་བཏང་ང་རང་འདྲ་ཆ་བཞག་ན་ཕ་གི་ལ་ད་བཙན་བྱོལ་ལ་ལས་ཀ་ག་ལ་གང་འཚམ་བྱས་བཞིན་ད་ད་ཅིག་ནང་མི་གི་དེ་བྱེད་བཞིན་ཚུགས་འདུག་ཁེ་ན་ཌ་སླེབས་བསྡད་ཡོད། ཨ་ནི་ཡིན་ན་ཡང་ད་ལྟ་ད་ལོ་འདི་མ་གི་ལ་ད་བཙན་བྱོལ་སྒྲིག་འཛུགས་ནང་ལ་ཨ་ནི་ཤེས་རིག་ལས་ཁུངས་ལ་ཨ་ནི་ཤེས་རིག་བཀའ་བློན་གྱི་དེ་འདྲའི་གི་གོ་སྐབས་ཅིག་གནང་འདོད་འདུག་འོ་འདི་བྱས་ནས་ཨ་ནི་འདི་ལ་ད་ང་རང་ངོས་ནས་ད་ཅིག་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རྩ་ཆེན་པོ་ཅིག་བརྩི་གི་ཡོད། འོ་འདི་འདྲ་བྱས་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡས་ཀྱི་འཆར་གཞི་ཡོད་ཞུ་ཡས་ཡིན། དགག་པ་བརྒྱབ་དགོས་པ་དེ་འོས་བསྡུའི་བརྒྱུད་རིམ་ནས་འགྲོ་ཐུབ་པ་ཞིག་གི་ཆེད་དུ་ཡིན་པའི་སྐོར་གསུངས་གནང་སོང་། དེ་ཕེབས་བསྡད་པའི་བཀའ་བློན་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་དང་མ་འགྲིག་པ་ངས་ཚིག་གཅིག་ཞུས་ཡོད་མ་རེད། བཀའ་བློན་ཐོབ་མཁན་ཚོ་ལ་ཞུས་ཡོད་མ་རེད། མ་ཐོབ་ཚོ་ལ་ཞུས་ཡོད་མ་རེད། ད་རེས་ཡིན་ནའི་གི་དེ་འོས་མི་ཕེབས་པ་དེའི་ཐོག་ལ་ཡ་སྡུག་ག་ཚིག་གཅིག་ཞུ་གི་མེད། ངའི་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཐོག་ནས་འོས་བླུག་ཡས་དགོས་པ་སོང་ཙང་ངས་དགག་བྱ་ཞུ་གི་ཡོད། སྤྱི་འཐུས་གྲོས་ཚོགས་ནང་བཀའ་བློན་འོས་མི་ལ་དགག་པ་བྱུང་བར་སོང་། སྲིད་སྐྱོང་མཆོག་གིས་གྲོས་ཚོགས་ནང་གསལ་བཤད་གནང་གསལ་དུ། ད་ལྟའི་དུས་སྐབས་འདིར་ཤེས་རིག་བཀའ་བློན་ཞིག་དགོས་གལ་ཆགས་ཡོད་སྟབས། ཤེས་ཡོན་གྱི་རྒྱབ་ལྗོངས་ཡོད་པ་ཞིག་བཏོན་ཡོད་པས། དེར་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་པའི་སྐོར་ལ། བཀའ་བློན་ཡིན་པ་ཡིན་ནའི་ཡང་ཤེས་ཡོན་རང་ཐོག་ནས་ད་ནི་བཙན་བྱོལ་གྱི་ཤེས་ཡོན་སློབ་གྲྭ་ཁག་དང་གནས་སྟངས་ཐོག་རང་ནས་འབུམ་རམས་པ་རང་གི་ཨ་ནི་རྩོམ་བྲིས་གནང་མཁན་དེ་འདྲས་ཅིག་ཐོབ་ཡོང་དུས་སྐབས་ལ་ཨ་ནི་དཔེ་འདྲ་ཅིག་ཡག་པོ་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དགུང་ལོ་49ཡིན་པ་པད་མ་དབྱངས་ཅན་ལགས་ནི་ལྡི་ལི་མཐོ་སློབ་ནས་གཙུག་ལག་རབ་འབྱམས་པ་དང་། དེ་ནས་མ་དྲཱས་གཙུག་ལག་སློབ་གཉེར་ཁང་ནས་དགེ་རྒན་འོས་སྦྱོང་ཐོན། སུ་ཇཱ་བོད་ཁྱིམ་དུ་དགེ་རྒན་གནང་། དེ་ནས་ཨ་རི་ཨའི་ཝ་གཙུག་ལག་སློབ་གཉེར་ཁང་ནས་དེང་དུས་ཤེས་ཡོན་གྱི་སློབ་གཉེར་གནང་སྟེ་གཙུག་ལག་རབ་འབྱམས་པ་ཐོན། སློབ་ཚན་དེའི་ཐོག་འབུམ་རམས་པའི་ལག་འཁྱེར་ཐོབ་ཡོད་པ་དང་། ཁོང་གིས་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོའི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་བྱ་དགའ་ཐོབ་ཡོད་པ་དང་། 2009ནས་2016བར་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཁང་དུ་དགེ་རྒན་དང་སློབ་སྤྱི་གཞོན་པའི་ཕྱག་ལས་གནང་ཡོད་ཅིང་། ད་ལྟ་ཁེ་ན་ཌ་ཝིག་ཏོ་རི་ཡ་ས་གནས་སུ་གནས་སྡོད་གནང་བཞིན་ཡོད་པ་རེད་འདུག་ཁོང་ནི་ད་རེས་བཀའ་ཤག་འདིའི་ནང་གི་བུད་མེད་བཀའ་བློན་གཅིག་པུ་དེ་ཆགས་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐུགས་རྗེ་གནང་ཨུ་རྒྱན་བསྟན་འཛིན་ལགས། ཡང་བོད་ལྗོངས་འབྲི་རུ་རྫོང་དུ་གཏེར་ཁ་སྔོག་འདོན་བྱ་ཕྱིར་རླངས་འཁོར་གྱི་ལམ་བཟོས་ཟིན་པར། སྡེ་པ་དེའི་འགོ་ཁྲིད་ཞིག་གིས་མི་མང་གི་ཚབ་བྱས་ནས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་གནང་སྟབས། རྒྱ་ནག་གཞུང་གིས་བུད་མེད་དེ་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་བཏང་ཡོད་པ་སོགས་ཀྱི་སྐོར། འབྲེལ་ཡོད་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གིས། 2017ལོའི་ལོ་མཇུག་ཙམ་ནས་བཟུང་རྒྱ་ནག་གཞུང་གིས་འབྲི་རུའི་སེབ་ཁྲ་རྫ་རྒན་ནས་གཏེར་ཁ་སྔོག་འདོན་བྱེད་པའི་འཆར་གཞི་བཏིང་སྟེ། རི་འདབས་སུ་རླངས་འཁོར་གཞུང་ལམ་བཟོས་པ་མ་ཟད། དམར་སྐོར་གྲོང་ཚོ་གཙོ་བོར་གྱུར་བའི་ཉེ་འགྲམ་གྱི་གྲོང་ཚོ་ཁག་གི་ཡུལ་མི་ཚོར་བཙན་དབང་གི་སྒོ་ནས་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་ཡོད་པ་དང་། མིང་རྟགས་མ་བཀོད་པ་ཡིན་ན་འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་བྱས་འདུག་དམར་སྐོར་གྲོང་ཚོའི་འགོ་ཁྲིད་ཀརྨ་ལགས་ཀྱིས་གནས་རི་དེ་ནི་རྩ་ཆེན་ཞིག་ཡིན་པས། ནགས་ཤོད་འབྲི་རུའི་དཔོན་ཆེན་བསྟན་འཛིན་དང་རག་སྡི་གཉིས་ཀྱིས་མོས་མཐུན་ཡོད་པའི་མིང་རྟགས་འཁྱེར་ཡོང་པ་ཡིན་ན་མ་གཏོགས་མོས་མཐུན་བྱ་རྒྱུ་མིན་པ་བརྗོད་པར་བརྟེན། ཁོང་འཛིན་བཟུང་བྱས་འདུག་གཏེར་ཁ་སྔོག་འདོན་གྱི་འཆར་གཞི་དེ་རྒྱ་ནག་དབུས་གཞུང་གིས་བཀའ་བཏང་བ་ཞིག་ཡིན་མིན་གསལ་པོ་ཤེས་ཀྱི་མེད་ཀྱང་། ལམ་ཐིག་རྒྱག་མཁན་གྱི་གྲས་སུ་འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་བ་འདིའི་ཚེས་5ཙམ་ནས་བཟུང་རྒྱ་མིའི་སྒར་ས་རྒྱག་ཆེད་རི་ཐང་དུ་དར་དམར་ཆུང་ཆུང་མང་པོ་བཙུགས་པ་མཐོང་གི་ཡོད་པ་རེད། གནས་རི་དེར་གཏེར་ཁ་སྔོག་འདོན་བྱས་ཚེ་རི་འདིར་གནས་པའི་རི་དྭགས་གནའ་བ་དང་གོ་བ་སོགས་རྩ་མེད་དུ་འགྲོ་རྒྱུ་ཡིན་པ་མ་ཟད། གཡས་ཀྱི་བྲག་དཀར་རྫ་རི་དེ་ཉིལ་རྒྱུའི་ཉེན་ཁ་ཡོད་པ་དང་། རི་ཉིལ་བ་ཡིན་ན་ཆུ་འགག་ནས་ཡུལ་ལུང་ལ་གནོད་སྐྱོན་ཆེན་པོ་ཡོང་རྒྱུ་ཡིན་པའི་ཚོད་དཔག་ས་གནས་བོད་མི་ཚོས་གནང་བཞིན་འདུག་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་ཀྱི་ནང་བླ་མའི་ཡང་སྲིད་ངོས་འཛིན་ཞུ་སྲོལ་ཡོད་པ་བཞིན། བུད་མེད་ཀྱི་བླ་མའི་ཡང་སྲིད་ངོས་འཛིན་ཞུ་སྲོལ་ནི་བསམ་སྡིངས་རྡོ་རྗེ་ཕག་མོའི་ཡང་སྲིད་ངོས་འཛིན་ཞུས་པའི་སྐུ་ཕྲེང་རིམ་བྱོན་ནས་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་མཆོག་ངོ་སྤྲོད་རགས་བསྡུས་ཤིག་སྒྲོལ་དཀར་ལགས་དང་ནོར་བདེ་སྒྲོལ་མ་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བའི་ལེ་ཚན་འདི་སྤྱན་འབུལ་ཞུ་གི་ཡིན། བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་པའི་བུད་མེད་ཀྱི་སྤྲུལ་སྐུའི་སྐུ་ཐོག་དང་པོ་ནི། རྗེ་བཙུན་ཆོས་ཀྱི་སྒྲོན་མེ་ཞུ་བ་དེ་ཡིན་པ་དང་། རྗེ་བཙུན་ཆོས་ཀྱི་སྒྲོན་མེ་མཆོག་ནས་ཡར་འབྲོག་ཏུ་བོ་དོང་ལུགས་ཀྱི་ཆོས་བརྒྱུད་འཛིན་པའི་བསམ་སྡིངས་དགོན་པ་ཕྱག་བཏབ་ཡོད་ཅིང་། སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་འཕྲིན་ལས་སྤེལ་གནང་བ་ནས་བཟུང་། གསང་སྔགས་ཀྱི་དཀྱིལ་འཁོར་ཀུན་གྱི་ཡུམ། རྡོ་རྗེ་ཕག་མོའི་སྤྲུལ་པར་གྲགས་པས། བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་ནས། དེའི་རྗེས་འབྲེལ་དུ་ ཡང་སྲིད་ངོས་འཛིན་ཞུ་སྲོལ་བྱུང་བ་འདི་ནི། བོད་ལ་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་སུ་གྱུར་ཡོད། ཅིག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་བསམ་སྡིངས་རྡོ་རྗེ་ཕག་མོ། བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་རེད་ད། བསམ་སྡིངས་རྡོ་རྗེ་ཕག་མོ། བྱས་ནས་དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཤུགས་གསེབ་མ་ཤུགས་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་11པ་ཐུབ་བསྟན་ཆོས་དབྱིངས་དཔལ་མོ་མཆོག་ནི་སྟོད་ལུང་དུ་འཁྲུངས་པ་དང་། རྒྱལ་དབང་ཐུབ་བསྟན་རྒྱ་མཚོའི་སྐུ་མདུན་ནས་རབ་ཏུ་བྱུང་ཞིང་། རྒྱལ་དབང་13པ་ཆེན་པོས་ཧུ་ཐོག་ཐུའི་གོ་གནས་འཕར་མ་གནང་ཡོད་པས། སྐུ་ཕྲེང་འདི་ནས་བཟུང་ཧུ་ཐོག་ཐུ་ཆེ་ཁག་གི་དབུ་གནས་དང་ཕེབས་བྱང་ནང་བཞུགས་ཆོག་པ་བྱུང་འདུག་ཡང་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་མཆོག་ནི་སྙེ་མོ་རྫོང་དུ་འཁྲུངས་ཤིང་། དགུང་གྲངས་4ལ་ཕེབས་སྐབས་བསམ་སྡིངས་དགོན་དུ་གདན་འདྲེན་ཞུས་ནས། དགུང་གྲངས་12ལ་ཕེབས་པའི་སྐབས། རྒྱལ་ཚབ་སྟག་ལུང་བྲག་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་གྱི་བསླབ་སྡོམ་བཞེས་འདུག་ལོ་རབས་50འི་ནང་བོད་ལ་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པའི་རྗེས། 1959ལོའི་ཟླ་བ་3པའི་ནང་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཐུབ་པ་བྱུང་ཡོད་ན་ཡང་། ལོ་འདིའི་སྤྱི་ཟླ་9པ་ཙམ་ནང་རྒྱ་ནག་གཞུང་གི་བཀོད་སྒྲིག་འོག 1959ལོའི་སྤྱི་ཟླ་9པའི་ཚེས་30ཉིན་པེ་ཅིན་དུ་ཕེབས་པ་དེ་ནི་བོད་མི་བཙན་བྱོལ་བའི་ལོ་རྒྱུས་ནང་རྒྱ་ནག་གཞུང་ལ་མགོ་བཏགས་ཞུ་མཁན་ཐོག་མ་དེ་ཆགས་ཡོད་འདུག་དེ་ནས་བོད་ལ་ཕེབས་པ་དང་། 1966ལོར་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་གྱི་རླུང་འཚུབ་འདི་བོད་ལ་སླེབས་ནས། རྒྱ་ནག་གི་རྒྱལ་གཅེས་མི་སྣར་གྱུར་པའི་བསམ་སྡིངས་རྡོ་རྗེ་ཕག་མོ་མཆོག་གི་སྐུ་ཚེའི་འགྱུར་བ་ཆེ་ཤོས་འདི་ཡང་ཆགས་ཀྱི་ཡོད་ལ། སྔར་གྱི་ཕྱིར་ལོག་རྒྱལ་གཅེས་མི་སྣའི་མིང་ཐོབ་འདིས་ཕན་ནུས་མ་ཐོན་པར། རིག་གནས་གསར་བརྗེའི་སྐབས་རྡུང་རྡེག་གཏོང་ཡུལ་དུ་གྱུར་ནས། མི་ཚོགས་མང་པོའི་ཁྲོད་འཐབ་འཛིང་དང་། དམའ་འབེབས་ཚད་མེད་ཕོག་ཡོད་ལ། ནང་མི་བཙོན་འཇུག་དང་ངལ་རྩོལ་བསྒྱུར་བཀོད་བྱེད་པར་འགྲོ་དགོས་བྱུང་བ་སོགས་བསམ་ཡུལ་ལས་འདས་པ་ཞིག་བྱུང་འདུག་རྒྱ་ནག་གི་སྲིད་བྱུས་ཅུང་གུ་ཡངས་བྱུང་བའི་མཚམས་སུ། གཞུང་ཕྱོགས་ཀྱི་མེ་ཏོག་བུམ་པ་ཞེས་འབོད་པའི་ཆབ་སྲིད་གྲོས་ཚོགས་སོགས་ཀྱི་ཚན་པའི་གོ་གནས་ཐོག་ཡོད་མུས་དང་། དེ་ནས་རིམ་པས་སླར་ཡང་གདན་ས་བསམ་སྡིངས་སུ་ཕེབས་ནས། སྔར་གྱི་མཛད་རྗེས་ཀྱི་འཕྲོ་སྐྱོང་གནང་ནས་ཡོད་རུང་། བཙན་བྱོལ་ནང་གི་ཆོས་བརྒྱུད་ཁག་གི་བླ་སྤྲུལ་བཞིན། རང་དབང་ངང་ནང་ཆོས་སློབ་གཉེར་དང་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེ་སྤེལ་གནང་རྒྱུའི་གོ་སྐབས་བྱུང་མེད་པ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བོད་ཁམས་ཕྱོགས་དར་མདོ་རྫོང་ཁོངས་ལྷ་ཁང་ཡུལ་ཚོར་རྒྱ་ནག་གཞུང་གིས་བོད་མི་ཕྱི་སྐྱོད་ལག་འཁྱེར་གྱི་ཐོག་ནས་བལ་ཡུལ་སོགས་གནས་ཆེན་ཁག་ཏུ་བསྐྱོད་མཁན་ཚོ་བཀག་ཉར་བྱེད་ཀྱི་ཡོད་པའི་གནས་ཚུལ་འདུག་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཟླ་བ་འདིའི་ཚེས་17ནས་ལྷ་ཁང་ཡུལ་ཚོར་རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་ཁག་གི་དགོན་བདག་བསྐོངས་ནས་ཚོགས་འདུ་ཞིག་ཚོགས་ཡོད་པ་དང་། དེ་རྗེས་ཡུལ་ཚོ་དེའི་འོག་བོད་མི་ཕྱི་སྐྱོད་ལག་འཁྱེར་ཡོད་པ་བལ་ཡུལ་སོགས་གནས་ཆེན་ཁག་ཏུ་བསྐྱོད་མཁན་ཚོར་སློབ་གསོ་གཏོང་དགོས་ཞེས་བཀག་ཉར་བྱས་ཡོད་པ་མ་ཟད། དར་མདོ་རྫོང་ཁོངས་སྤྱི་ཡོངས་ལ་སྲིད་ཇུས་ལག་བསྟར་བྱས་ཏེ། སློབ་གསོ་གཏོང་སར་འབོད་འགུག་གིས་མི་60ཙམ་བཀག་ཉར་འོག་བཞག་ཡོད་པ་གོ་ཐོས་འདུག་ལྷ་སར་རྐང་ཐང་གནས་སྐོར་ལ་ཕེབས་མཁན་བོད་མི་ཚོ་བཀག་འགོག་བྱེད་ཀྱི་ཡོད་པ་མ་ཟད། ཉིན་རེར་རྒྱ་མི་སྒོར་མོ་3000རེ་ཉེས་ཆད་བཏང་གི་ཡོད་པ་དང་། བོད་ཕྱི་ཕྱོགས་སུ་གནས་སྐོར་ལ་ཕེབས་མཁན་ཚོས་ཉེས་པ་ཚབས་ཆེན་བསགས་ཡོད་པས་བཙོན་འཇུག་བྱེད་སྲིད་པའི་སྐོར་གྱི་འཇིགས་སྐུལ་ཡང་བྱས་ཡོད་པ་མ་ཟད། ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་འདུག 2017ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གནང་བའི་སྐབས། བོད་ནས་བཀའ་དབང་ཞུ་བར་ཡོང་མཁན་ཚོ་ཡང་བཀག་ཉར་དང་ཕྱི་སྐྱོད་ལག་འཁྱེར་ཕྱིར་བསྡུ་བྱས་ཡོད་ཅིང་། དར་རྩེ་མདོ་ལྷ་ཁང་ཡུལ་ཚོའི་ཁོངས་ནས་དེའི་སྐབས་ཉིན་70ཙམ་རེར་བཀག་ཉར་བྱས་ཡོད་པའི་གནས་ཚུལ་བྱུང་ཡོད་ན་ཡང་། སྐབས་དེ་དུས་རྡུང་རྡེག་བཏང་པའི་རིགས་བྱུང་མེད་ན་ཡང་། ད་རེས་རྡུང་རྡེག་གཏོང་གི་ཡོད་པའི་གནས་ཚུལ་ཡང་གོ་ཡ་འདུག་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དུ་ཕྱི་ཚེས་20ཐམ་པའི་ཉིན་རྒྱ་གར་གྱི་གཟེངས་རྟགས་མཐོ་གྲས་ཕུལ་བའི་མཛད་སྒོའི་ཐོག་སྲིད་འཛིན་རམ་ནཱཐ་ཀོ་བིནྡ་མཆོག་གིས་སྐུའི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་ལ་པདྨ་ཤྲི་གཟེངས་རྟགས་ཕུལ་གནང་འདུག Doctor Yeshi Dhonden Chikitsa. གོང་ཞུས་གཟེངས་རྟགས་ཕུལ་གནང་པའི་རྒྱ་གར་གཞུང་འབྲེལ་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ཀྱང་ཕེབས་བཞུགས་གནང་ཡོད་ཅིང་། སྨན་པ་ཡེ་ཤེས་དོན་ལྡན་ལགས་ལྷན་དུ་རྒྱ་གར་རྒྱལ་ཡོངས་ཀྱི་སྤྱི་ཚོགས་དང་ཤེས་ཡོན་ཚན་རིག་བཅས་གཞི་ཡུལ་འདྲ་མིན་གྱི་ནང་ཕྱག་ལས་གཟེངས་སུ་ཐོན་པ་གནང་མཁན་མི་སྣ་མང་པོ་ཞིག་ལ་ཡང་ཆེས་མཐོའི་གཟེངས་རྟགས་དེ་ཐོབ་གནང་འདུག་ རྒྱ་གར་གྱི་པདྨ་ཤྲི་གཟེངས་རྟགས་དེ་བཞིན་ཁ་སྔོན་ཕྱི་ཟླ་དང་པོའི་ཚེས་26ཉིན་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་69པའི་ཉིན་དང་སྟབས་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་བོད་ལུགས་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་ལགས་སུ་ཕུལ་ཡོད་ན་ཡང་། ཕྱི་ཚེས་20ཉིན་སྲིད་འཛིན་ཕོ་བྲང་དུ་མཛད་སྒོ་དངོས་གཞི་དེ་བསྐྱངས་གནང་ཡོད་པ་རེད། ད་ལྟ་དགུང་ལོ་90ཐམ་པར་ཕེབས་པའི་སྐུའི་བླ་སྨན་ཟུར་པ་ཡེ་ཤེས་དོན་ལྡན་མཆོག་ནི་ལོ་མང་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་གྱི་ཞབས་ཞུ་བསྒྲུབས་གནང་ཡོད་པ་མ་ཟད། 1961ཟླ་བ་3པའི་ཚེས་23ཉིན་བཙན་བྱོལ་དུ་བཞུགས་སྒར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་ཐོག་མར་གསར་འཛུགས་གནང་བའི་སྐབས་འགན་འཁུར་བཞེས་མཁན་གཙོ་བོའི་གྲས་སུ་ཡིན་པ་རེད། ཁོང་གིས་1960ཐམ་པ་ནས་80ཐམ་པའི་བར་གོང་ས་མཆོག་གི་སྐུའི་བླ་སྨན་པའི་ཞབས་ཞུ་བསྒྲུབས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་ལྷ་མོ་ཚོགས་པ་ནས་ཧུན་སུར་གཞིས་ཆགས་སུ་ལྷ་མོ་འཁྲབ་སྟོན་གནང་ཡོད་པའི་གནས་ཚུལ་པད་མ་དངོས་གྲུབ་ལགས་རྒྱ་གར་ལྷོ་ཕྱོགས་ནས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། བོད་རིགས་ན་གཞོན་རྣམས་ཀྱིས་བོད་པའི་ཐུན་མོང་མིན་པའི་ལྷ་མོའི་སྒྱུ་རྩལ་ལ་དོ་དབྱིངས་ཀྱི་རིག་གཞུང་འདི་ཉིད་མ་ཉམས་པར་རྒྱུན་འཛིན་ཡོང་རྒྱུའི་ཆེད་དུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ལྷ་མོའི་ཚོགས་པའི་ངོས་ནས་ལོ་ལྟར་བོད་པའི་ལོ་གསར་གྱི་རྗེས་སུ། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ལྷ་གཞུང་ཁག་འཁྲབ་སྟོན་གནང་གི་ཡོད་པ་ལྟར། ཟླ་བ་འདིའི་ཕྱི་ཚེས་18ཉིན་ནས་དབུ་འཛུགས་ཀྱིས་ཉིན་ལྔའི་རིང་། ཧུན་སུར་རབ་རྒྱས་གླིང་རྫོང་དགའ་ཆོས་སྡེ་གཙུག་ལག་ཁང་རྙིང་པའི་མདུན་ཐང་དུ། གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་ལྷ་གཞུང་ཁག་འཁྲབ་སྟོན་གཟིགས་འབུལ་ཞུས་གནང་གི་འདུག། ཨོ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་རང་སྒྲུབ་ཡས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ལྷ་མོའི་རིག་གཞུང་དེ་བོད་ཀྱི་ལྷ་མོའི་ཟློས་གར་གྱི་རིག་གཞུང་སྒྱུ་རྩལ་ཡོད་པའི་ནང་ནས་གཞན་དང་མ་འདྲ་ཅིག་གསུངས་པ་བྱས་ཙང་འདི་མ་ཉམས་རྒྱུན་འཛིན་བྱེད་དགོས་པ་དེ་གལ་ཆེན་པོ་འདུག། ཁྱེད་ཚོས་ད་ལྟ་བར་དུ་ལྷ་མོའི་ཐོག་ལ་ཡང་དཀའ་ལས་བརྒྱབ་པ་དེ་ཨ་ནི་ཐུགས་རྗེ་ཆེ། ད་རུང་ཡིན་ནའི་ཧུར་ཐག་འབད་ཐག་བྱེད་ཟེར་གསུངས་པ་དེ་རྒྱུ་མཚན་བལྟས་བྱས་ཨ་ནི་ང་ཚོས་ལོ་ལྟར་འཁྲབ་སྟོན་ཞུ་གི་ཡོད་ཞུ་ཡིན། ད་ལན་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་སུ་ཉིན་ལྔའི་རིང་ལྷ་གཞུང་ཁག་ལྔ་འཁྲབ་སྟོན་གནང་གི་ཡོད་པ་ལས། ཉིན་དང་པོ་འགྲོ་བ་བཟང་མོ་དང་གཉིས་པ་གཟུགས་ཀྱི་ཉི་མ། གསུམ་པ་ལྕམ་སྐུ་དོན་ཡོད་དོན་གྲུབ་དང་བཞི་བ་ཁྱེའུ་པད་མ་འོད་འབར། ལྔ་པ་ཨ་ཅག་སྣང་ས་བཅས་འཁྲབ་སྟོན་གནང་གི་ཡོད་པ་རེད་འདུག་ལ། འཁྲབ་སྟོན་དེ་ཧུན་སུར་རབ་རྒྱས་གླིང་མི་མང་སྤྱི་དང་ལྷག་པར་དུ་ན་གཞོན་ཚོས་དོ་དབྱིངས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ཐོག་ལ་ཡང་དམིགས་བསལ་ང་ཚོ་ལོ་རྟག་པར་འཁྲབ་ཀྱི་ཡོད་རེད་དེ། སྦེལ་ཀོབ་དང་ཧུན་སུར་གཉིས་བར་ལ་གཞིས་ཆགས་ཆེ་ཆུང་ཞེ་པོ་ཁྱད་པར་ཡོད་རེད། ཡིན་ན་ཡང་ཧུན་སུར་དེ་གཞིས་ཆགས་ཆུང་ཆུང་ལ་དཔག་པའི་དེ་གཟིགས་མོ་གཟིགས་མཁན་མང་པོ་ཞེ་པོ་བྱུང་གི་ཡོད་རེད། དེའི་ནང་ནས་དམིགས་བསལ་གཞོན་སྐྱེས་མང་པོ་ཞིག་དེ་ཕེབས་ཀྱི་ཡོད་ཟེར། ད་ལན་སྦེལ་ཀོབ་ལྷ་མོའི་འཁྲབ་སྟོན་དེ་གཟིགས་མོར་ཕེབས་པའི་བུད་མེད་རྒན་གཞོན་གཉིས་ལ་འཁྲབ་སྟོན་དེ་གཟིགས་མོར་ཕེབས་པའི་གཟིགས་ཚུལ་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ལན་འདེབས་གནང་གསལ་དུ། ལྷ་མོ་དེ་ད་བོད་ཀྱི་རིག་གཞུང་རྙིང་པ། ཨ་ནི་དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་དཔེ་མཉེས་པོ་ཡོད་པ། ཨ་ནི་འདི་འཁྲབ་པ་རེད་པ། ཨ་ནི་སོ་སོ་སེམས་པའི་གཏིང་ནས་དངོས་གནས་ད་རིག་གཞུང་རྙིང་པ་དེ་མ་ཉམས་རྒྱུན་འཛིན་བྱེད་མཁན། ཨ་ནི་ད་ལྟ་ཨ་ནི་སྦེལ་ཀོབ་གཞིས་ཆགས་ཁག་གཉིས་ཀྱིས་ཨ་ནི་འཁྲབ་སྟོན་ལོ་ཆགས་ཆེན་གནང་གི་འདུག། ཨ་ནི་དེ་ལ་ང་ཚོ་ཚང་མ་དཔེ་དགའ་བོ་དང་། ཨ་ནི་ད་དུང་དེ་རིག་གཞུང་དེ་མུ་མཐུད་ནས་འགྲོ་རོགས་བྱེད་ན་བསམ་པའི་གི་སོ་སོ་སེམས་པའི་ནང་ལ་དེ་འདྲས་ཅིག་དང་། ལྷ་མོ་ནང་ལ་གཞུང་འདྲ་མི་འདྲ་ཡོད་རེད་ག། དཔེར་ན་ཆ་བཞག་ན་ད་ལྕམ་སྐུ་དོན་ཡོད་དོན་གྲུབ་དང་གཟུགས་ཀྱི་ཉི་མ། ཨ་ནི་ག་རེ། འགྲོ་བ་བཟང་མོ་དང་ལས་ད་ལྕམ་སྐུ་དོན་ཡོད་དོན་གྲུབ་ལས་སྒྲུང་ཅིག་ཡོད་རེད། འོ་འདི་ག་རེ། ང་ཚོ་སྤུ་གུ་སྤུན་ཀྱག་དེ་ཚོ་ལ་ད་སྤུན་ཀྱག་འགྲོ་དང་བརྩེ་དུང་ག་འདྲ་ཡོད་མེད་དང་། ཁོ་རང་ང་ཚོ་ག་འདྲ་བརྩེ་དུང་ག་འདྲ་བྱེད་དགོས་མེད་དང་ཁོ་རང་ཧ་གོ་གི་འདུག། ད་ཚང་མ་ལྷ་མོ་འདི་ནས་མང་པོ་ཅིག་ཧ་གོ་གི་འདུག། ང་ཚོ་སྤུ་གུ་ལོ་ཆུང་ཆུང་ལྟ་ན་གལ་ཆེན་པོ་རེད་བསམ་གི་འདུག། སྦེལ་ཀོབ་ལྷ་མོའི་ཚོགས་པ་དེ་བཞིན་གསར་འཛུགས་གནང་སྟེ་ད་བར་ལོ་ངོ་41འགྲོ་གི་ཡོད་ཅིང་། ལྷ་མོའི་ཚོགས་པ་འདིའི་ནང་བུད་མེད་བགྲེས་སོང་བརྒྱད་ཀྱིས་ཐེ་བའི་ཁྱོན་བསྡོམས་པའི་ཚོགས་མི་གྲངས་30སོ་གྲངས་ཙམ་ཞིག་ཡོད་པ་ལས། དངོས་སུ་འཁྲབ་སྟོན་གནང་མཁན་མི་གྲངས་20རྩ་གྲངས་ཙམ་ཞིག་ལས་མེད་དུས། འཁྲབ་སྟོན་པ་མ་འདང་བའི་དཀའ་ངལ་གྱིས་ཀོ་ལི་གྷལ་དོན་ལྡན་གླིང་ནས་འཁྲབ་སྟོན་པ་ལྔ་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ལ། སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་ལོ་ལྟར་ཞོ་སྟོན་སྐབས་ངོ་བཅར་ཞུ་གི་ཡོད་པ་མ་ཟད། ད་དུང་ས་གནས་སུ་གཞུང་འབྲེལ་མཛད་སྒོ་ནམ་ཡིན་ལ་ལྷ་མོའི་འཁྲབ་སྟོན་གནང་བ་དང་། གཞན་ཡང་གཞུང་གི་བཀོད་ཁྱབ་འོག་དམིགས་བསལ་མཛད་སྒོ་ཁག་གི་སྐབས་འཁྲབ་སྟོན་གནང་གི་ཡོད་པ་རེད་འདུག། ད་རིང་འདིར་སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་མང་ཚོགས་ལ་ཡ་ཉིན་ལྔའི་རིང་ལྷ་གཞུང་ཁག་འཁྲབ་སྟོན་གནང་བཞིན་པ་ནང་བཞིན་གྱི་སྦེལ་ཀོབ་ལྷ་མོའི་ཚོགས་པའི་ངོས་ནས་སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ལ་ཡ་ལྷ་གཞུང་ཁག་ཉིན་ལྔའི་རིང་འཁྲབ་སྟོན་གནང་ཡོད་པ་རེད། ཧུན་སུར་རྫོང་ཆོས་གྲྭ་ཚང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་1993ལོར་རྒྱ་ནག་གི་བཙོན་ཁང་ནང་ཡོད་བཞིན་པའི་བུད་མེད་སྲིད་དོན་བཙོན་པ་ཁག་ཅིག་གིས་གཞས་ཀྱི་རྣམ་པའི་ཐོག་ནས་ བཙོན་ཁང་ནང་གི་དཀའ་སྡུག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པ། ཡང་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་པ་བྱས་ཤིང་། རྗེས་ལ་གཞས་འདི་ཚོ་རང་དབང་ལུང་པའི་ནང་འབྱོར་ཏེ་བོད་པའི་སྲིད་དོན་བཙོན་པའི་གནས་སྟངས་ངོ་སྤྲོད་ཐུབ་པ་བྱུང་ཡོད་པ་རེད། དེའི་སྐོར་སྒྲོལ་དཀར་ལགས་དང་རྟ་མགྲིན་དབང་ཕྱུག་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་པའི་ལེ་ཚན་ཞིག་སྤྱན་འབུལ་ཞུ་ཡས་ཡོད། རང་དབང་དང་བདེན་པའི་ཆེད། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་དབང་གིས། བཙོན་ཁང་ལ་ཚུད་པའི་བོད་པའི་བཙུན་མ་14་ཡིས། 1993་ལོར་དཔའ་ངར་ཞུམ་མེད་ངང་བཙོན་ཁང་ནང་གི་སེམས་སྡུག་མངོན་པའི་གཞས་ཁག་ཅིག་སྒྲ་འཇུག་ཞུས་ཏེ། ཉེན་ཁར་མ་འཛེམས་པར་གསང་བའི་ངང་ཕྱི་ཕྱོགས་སུ་བཏང་ཐུབ་པ་བྱུང་ཡོད། སྐབས་དེ་དུས་གྲྭ་བཞི་བཙོན་ཁང་ནང་། སྲིད་དོན་བཙོན་པའི་གནས་སྟངས་ཧ་ཅང་སྐྱོ་པོ་དང་། དཀའ་སྡུག་ཚད་མེད་བྱུང་བར་བརྟེན། སྲིད་དོན་བཙོན་པའི་གནས་སྟངས་ངོ་མ་ཕྱི་ཕྱོགས་ནས་ཤེས་ཐུབ་པའི་ཆེད་རེད་འདུག། དེ་དུས་ད་སྤྱི་ལོ་1993་གྱི་དུས་ཚོད་དུ་བ་ལ་ཡ་ཨ་ནི་གྲྭ་བཞི་བཙོན་ཁང་ནང་ལོགས་ཀྱི་བཙོན་པ་གློད་གྲོལ་བཏང་རྒྱུ་ཧ་ལམ་ཡོད་མ་རེད། ད་བཙོན་པ་ཚང་མ་ལོ་ཚད་རིང་པོ་ཞེ་པོ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོས་གོ་སྐབས་དེ་འདྲས་ཅིག་བྱུང་ཙང་ཨ་ནི་གོ་སྐབས་དེ་བརྒྱུད་བྱས་ད་བཙོན་ཁང་ནང་ལོགས་ཀྱི་གནས་སྟངས་ཨ་ནི་ད་དེ་ནང་ལ་གཞས་ཚིག་དེ་ཚོ་འདི་ནང་ལས་ད་གཙོ་བོ་ཅིག་ག་རེ་ཡོད་རེད་ཞུས་ན། རྒྱལ་བ་རིན་པོ་ཆེ་དྲན་གླུ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་བསྟོད་པ་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་ང་ཚོ་བོད་མི་མང་ལ་འཛིན་པའི་ག་ཟེར་རེད་ད། མནར་གཅོད་ཨ་ནི་ད་འདི་འདྲས་ཀྱི་ད་བཙོན་ཁང་ནང་ལོགས་ལ་ཡིན་ནའི་མནར་གཅོད་ག་ཚོད་བཏང་གི་ཡོད་མེད་དེ་ཚོ་གསལ་སྟོན་བྱས་ཡོད་རེད། ཡ་ཐོབ་ཐང་ཏིལ་འབྲུ་ཙམ་དབང་ཆ་མེད་ཙང་ཨ་ནི་དེ་མྱོང་ཚོར་དེ་གཞས་དེའི་ནང་ལ་རྩོམ་བྱས་ནས་མར་འཁྱོར་རོགས་བྱས་ན་བསམ། བཙོན་ཁང་ནང་ཐབས་ཤེས་སྣ་ཚོགས་བཏང་བ་བརྒྱུད། སྒྲ་འཇུག་འཕྲུལ་འཁོར་ཞིག་གཡར་ཐུབ་པ་བྱུང་བ་དང་། གོ་སྐབས་དེ་བསྟུན་ནས་མཚན་མོ་སྒྲ་འཇུག་ཞུས་ཡོད་འདུག། གཞས་འདི་སྒྲ་འཇུག་བྱས་ནས་ད་འདི་ཧ་གོ་བ་ཡིན་ན་ད་ལོ་ཚད་དཔག་ཙམ་གཅིག་པོ་གིས་ད་ང་ཚོ་ཤེས་པ་དེ་འདྲ་མ་རེད། གང་ཡིན་ཟེར་ན་ད་དེ་ལ་ཉེས་རྡུང་ག་རེ་ནས་ཕོག་སྲིད་པ་རེད། ནི་ད་ཉེས་རྡུང་འོག་ལ་ད་དེ་འདྲའི་འདས་གྲོངས་སོང་ཡ་དེ་འདྲའི་ཡོང་མ་སྲིད་པ་གང་ཡང་མ་རེད། ད་དེ་འདྲའི་བཙོན་ཁང་ནང་ཡོང་གི་ཡོད་དུས། ང་རང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། གཞས་དེ་བཏང་པ་ཡིན། ང་ཚོ་ཆོས་གྲོགས་དེ་གས་ནོར་བུ་གླིང་ཁའི་མི་འདུག་གསེར་དང་གསེར་ཡ་བརྡུང་གི་རྩ་བ་གོ་གི་མ་རེད་ཟེར་མཁན་དེ་ང་འདྲ་པོ་ཅིག་ཡིན་ན་དེ་བཏང་པ་ཡིན། ཡང་ང་ཚོ་མཉམ་དུ་ལ་གངས་ལྗོངས་ཡ་གངས་ལྗོངས་ང་ཡོད་ཅེས་པའི་རྒྱལ་ཁབ་བཟོ་ཙ་བསྟན་འཛིན་རྒྱ་མཚོ་ཡིན་ཟེར་འོ་དེ་ཚོ་གཞས་དེ་ང་ཚོས་བཏང་། རྒྱ་ནག་གཞུང་གིས་ལྷ་སར་ཡོད་པའི་གྲྭ་བཞི་བཙོན་ཁང་གི་རུ་ཁག་གསུམ་པ་ཟེར་བ་དེ། བུད་མེད་ཀྱི་སྲིད་དོན་བཙོན་པའི་རུ་ཁག་ཅིག་ཡིན་ཞིང་། གསང་བའི་ངང་གཞས་ཁག་སྒྲ་འཇུག་ཐུབ་པ་བྱུང་ཡོད་རུང་། བཙོན་ཁང་ཕྱི་ལ་གཏོང་རྒྱུའི་ཐད་དཀའ་ངལ་མང་པོ་བྱུང་ཡོད་འདུག། སྦས་ཡག་དང་ཨ་ནི་ད་ཅིག་ཕྱི་ལོགས་ལ་མར་བཀུག་ཡག་དང་། ད་དེའི་བར་ལ་ད་གནས་ཚུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད། ད་དེ་ཚོ་ཚང་མ་ཛ་དྲག་པོ་དང་ད་ཅིག་དངངས་སྐྲག་ཚ་པོའི་གནས་ཚུལ་མང་པོ་ཞེ་པོ་ཡོད་རེད། ནི་ད་དེའི་སེམས་ཡང་ཅིག་གད་མོ་ཤོར་ཡ་དེ་འདྲའི་མང་པོ་ཅིག་བྱུང་ཡོད། ད་དེ་བརྒྱུད་རིམ་དེ་བརྒྱུད་ཡོང་དུས་ད་དེ་ཚོའི་གནས་སྟངས་དེ་ཅིག་ཡང་ད་ལྟ་ཁ་གསལ་ཞེ་པོ་ཅིག་ཞུ་ཐུབ་ཡ་མི་འདུག། གང་ཡིན་ཞུས་ན་ད་དུང་བོད་ནང་ལ་སྐྱིད་པའི་ཉི་མ་ཤར་མེད་དུས་ནི་ཡང་གནས་སྟངས་མང་པོ་ཅིག་ད་ལྟ་གསལ་པོ་ཞེ་པོ་ཞུ་ཐུབ་ཡ་མི་འདུག་ཞུ་ཡ་ཡིན། 1994་ལོའི་སྤྱི་ཟླ་2་པའི་ནང་། གཞུང་ཕྱོགས་ནས་བཙོན་ཁང་ནང་གཞས་གཏོང་མཁན་བུད་མེད་ཀྱི་སྲིད་དོན་བཙོན་པ་14་ཡོད་པ་ཚང་མར་ཁྲིམས་ཆད་ལོ་ཚད་ལྡབ་གཉིས་ནས་གསུམ་བར་སྤར་ཡོད་འདུག། ཚོས་ཀྱི་བློ་སྟོབས་ཁུར་རེ་ཞེད་ཡ་མི་འདུག། ཨ་ནི་ལོ་པ་ཡ་པ་གི་རེད་བསམ་པའི་ཞེད་སྣང་ཅིག་དང་ཅི་ཡང་སྐྱེ་གི་མི་འདུག། དེ་བཅུག་ནས་ཡག་པོ་ཅིག་ཆགས་རོགས་བྱས་ན་ཡག་པོ་ཅིག་བཏང་ཐུབ་རོགས་བྱས་ན་བསམ་བྱས་ནས་དེ་འདྲ་བསམ་བློ་འཁོར་བ་མ་གཞི་ཅི་ཡང་ཞེད་སྣང་། བཙོན་ཁང་ནས་གསང་བའི་ངང་ཕྱི་ལ་བཏང་ཐུབ་པ་བྱུང་བ་མ་ཟད། ད་དུང་གཞས་འདི་རྣམས་རང་དབང་ལུང་པའི་ནང་འབྱོར་བ་དང་། དབྱིན་ཡུལ་དུ་ཡོད་པའི་བོད་གནས་ཁྱབ་སྤེལ་ཁང་གིས་འོད་སྡེར་བཏོན་པའི་ཐོག་གཞས་ཚིག་ཁག་ཀྱང་དབྱིན་ཡིག་ཐོག་ཕབ་བསྒྱུར་ཞུས་ཏེ། རྒྱ་ནག་གཞུང་གི་བཙོན་ཁང་ནང་སྲིད་དོན་བཙོན་པ་ཚོ་དཀའ་སྡུག་མྱོང་བཞིན་ཡོད་པའི་དངོས་ཡོད་གནས་ཚུལ་ཁག་གསལ་སྟོན་ཞུས་ཡོད། ད་ཡིན་ཕྱི་ལོགས་རང་བཏང་ཡག་གི་ང་ཚོའི་དམིགས་ཡུལ་འདུག་བྱུང་བ་རེད། ནི་ད་ཡིན་ནའི་དེའི་ནང་ལོགས་ནས་ད་ཅིག་ག་ཟེར་རེད། ད་རྒྱ་གར་སླེབས་ཀྱི་རེད་བསམ་པའི་སེམས་ཚོར་ད་ག་ཟེར་རེད། བསམ་བློ་དེ་འདྲ་བྱུང་སོང་། གང་ཡིན་ཞུས་ན་ད་ཅིག་གཙོ་བོ་ང་ཚོ་ད་བོད་མི་མང་གི་སེམས་གཏད་ས་དེ་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ནི་རྒྱ་གར་བཞུགས་གདན་འཇགས་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་གཞུང་དེ་རྒྱ་གར་ལ་ཡོད་དུས་དེ་རྒྱ་གར་ལ་ཅིག་འབྱོར་གྱི་རེད་བསམ་ས་དེ་འདྲའི་ང་ཚོ་བསམ་བློ་བྱུང་སོང་། གཞས་དེ་ཚོ་ང་ཚོ་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་སི་ཌི་དེ་དེ་འབྱོར་བ་རེད་གསུངས་སོང་། བལ་ཡུལ་སྣེ་ལེན་ཁང་སླེབས་དུས་དེ་འདྲ་ཅིག་གོ་བྱུང་ག་ཨ་ནི་གོ་དུས་ཟེར་ན་མི་ཁ་ཤས་དྲན་པ་འཐོར་སྨན་ཁང་ལ་སྐྱེལ་རྒྱུ་ག་རེད་དེ་འདྲ་གོ་བྱུང་ག་ཨ་ནི་ང་ཧང་སངས་བྱས་ནས་ང་རའི་སེམས་ནང་ལ་དགའ་ཚོར་ཡང་སྐྱེས་བྱུང་ལ། ཨ་ནི་བོད་མི་རིགས་གཅིག་ལ་ང་ཚོས་ཕན་ཐོགས་བཞག་ལ། ཨ་ནི་རྒྱ་ནག་གཞུང་ལ་དཔང་རྟགས་གཙོ་བོ་ཞིག་ཆགས་བཞག་བསམ་ནས་སེམས་ནང་ལ་དགའ་པོ་དང་ཨ་ནི་སྤོབས་པ་བྱུང་། སྐབས་དེ་དུས་བཙོན་ཁང་ནང་ནས་གཞས་བཏང་མཁན་14་ཡོད་པའི་ཁོངས་ནས་མི་བདུན་རང་དབང་ལུང་པའི་ནང་བཙན་བྱོལ་དུ་འབྱོར་བ་དང་། གཅིག་བཙོན་ཁང་ནང་དཀའ་སྡུག་འོག་ཚེ་སྲོག་ཤོར་བ་ཕུད། དྲུག་ད་དུང་ཡང་བོད་ནང་ཡོད་མུས་རེད་འདུག། ཕྱི་ལོགས་འབྱོར་རྒྱུ་དེ་གའི་ཅིག་རུག་རུག་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་དང་ཡོ་རོབ་དང་ཨ་ནི་ཨ་རི་བཅས་འདུག་ག་ས་ག་ལ་འདུག་གྱར་བསྡད་ཡོད་རེད། ད་དེ་གའི་ནང་ནས་ནི་བློ་ཕམ་ཤོས་དེ་ནི་ད་ལྟ་ངག་དབང་བློ་ཆོས་ལགས་ནི་བཙོན་ཁང་ནང་ལོགས་ལ་ཡ་ད་ཅིག་མནར་གཅོད་འོག་ལ་ཨ་ནི་བཙོན་ཁང་ནས་ཕྱི་ལོགས་ལ་མར་གློད་གྲོལ་ཐོབ་ཡ་གོ་སྐབས་མ་བྱུང་ཁོ་ན་ཨ་ནི་མནར་གཅོད་འོག་འདུག་སེ་འདས་གྲོངས་བྱུང་བ་རེད། གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ད་རིང་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2014ཕྱི་ཟླ་12ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ལམ་རིམ་གསུང་ཆོས་སྐབས། དམར་ཟས་སྐོར་ཁུངས་འཁྱོལ་ལ་མ་འཁྱོལ་གྱི་འགྲེལ་བཤད་དེ་ལས། རྒྱ་མི་ནང་པའི་དགེ་སློང་དེ་ཚོ་ནང་བཞིན་དཀར་ཟས་ཁོ་ན་སྤྱོད་ཐུབ་པ་ཡིན་ན་ཡག་པོ་ཡོད་སྐོར་བཀའ་སློབ་འདི་འདྲ་ཞིག་གནང་འདུག། ཁ་ལག་འདི་ཐེག་དམན་པ་ནང་བཞིན་ཡིན་བྱས་ཡིན། ཉམས་ལེན་འདི་ཐེག་ཆེན་པ་ནང་བཞིན་ཡིན་བྱས་ཡིན། ཁོ་ཚོ་ང་ཚོ་མཉམ་དུ་བསྟན་ཏེ། ཐེག་དམན་པ་ཚོས་ཤ་ཟ་གི་འདུག་བ། དགེ་སློང་ཚོས་ཤ་ཟ་གི་ཡོད་རེད་བ། འདི་ཡག་པོ་ཤག་རེད། མི་བསོད་སྙོམས་བཞེས་ནས་གང་བྱུང་བ་འདི་བཞེས་ཡ་མ་གཏོགས་ང་དཀར་ཟས་དགོས་ཡོད། ང་དམར་ཟས་དགོས་ཡོད་ཟེར་ཁྱོན་ནས་གསུང་ཡ་མེད་པ་ཅིག་འདི་དཔེ་ཡག་པོ་འདུག་བ། ས་གང་ལྟར་ཐའི་ལེན་དང་དེ་ཚོ་ཡང་དམར་ཟས་བཞེས་ཀྱི་ཡོད་རེད། བྱས་ཙང་ངས་ཁོ་ཚོ་དེ་ཡང་ཝེ་ཏི་ནམ་སི་ཁོ་ཚོ་རྩེད་མོ་རྩེ་བྱས། ད་དེ་རིང་ང་ཚོ་ང་འདི་དེ་ཁ་ལག་ཟ་གི་རེད། ང་ཁ་ལག་ཟ་དུས་ཙ་ནས་ང་ཐེ་ར་ཝ་ད་ཡིན་ཞུ་གི། ཨེ་ནི་ནམ་རྒྱུན་ཉམས་ལེན་བྱེད་ཡ་དེ་ཨེ་ནི་མ་ཧཱ་ཡ་ན་ཡིན་ཞུ་གི། ཟེར་བ་དེ་འདྲ་རེད། བྱས་ཙང་གང་ལྟར། ང་ཚོ་བོད་ལ་ཡ་ད་རྒྱ་ནག་གི་ཐེག་ཆེན་གཞུང་འདི་མར་དར་ནས་ཞེ་དྲག་ཡག་པོ་ཡོད་རེད། འདི་ཞུ་བ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་དཔེ་དཀར་ཟས་སྤུས་དག་པོ་ཞེ་པོ་ཅིག་འདུག་ག། གཙང་མ་ཞེ་པོ་ཅིག་འདུག་ག། བྱས་ཙང་ང་ཚོ་འདི་ཡང་དཔེ་འདི་ལན་དཔེ་ཁུངས་འཁྱོལ་ཡག་ཅིག་ཡོད་མ་རེད། ད་པ་ཞིག་འདུལ་བའི་ནང་ནས་ཅིག་རྣམ་གསུམ་དག་པའི་ཤ་ཟེར་གསུང་ཡག་དང་། བཅས་པ་མ་ཡིན་ནམ། བཅས་པ་ལས་བྱུང་བ་མ་ཡིན་ནམ་ཞེས་གསུངས་བཞག་རེད་པ། ད་དེ་འདྲ་དེ་འདྲའི་ཐོག་ནས་ད་རྣམ་གསུམ་དག་མ་དག་ཐོག་ནས་བཤད་ཡག་ཅིག་ཡོད་རེད་པ། ད་རྒྱབ་རྟེན་རུ་གཅིག་འདི་ཨེ་ནི་དབུ་མ་སྙིང་པོའི་ནང་ལ་ཡ་དེ་ཚེ་དེ་ལ་གནོད་མེད་ཕྱིར་ཟེར་ད་དེའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་པ། ད་མེད་ན་མེད་པ་རང་དཀར་སྐྱོང་ང་བྱས་ན་ཡག་གི་འདུག་བ། བྱས་ཙང་བ་དེ་འདྲ་རེད། རྒྱ་མི་ཚོ་དེ་འདྲ་གི་ཁུངས་འཁྱོལ་ལ་མ་འཁྱོལ་དེ་བཤད་མ་དགོས་བྱས་ཁོ་རང་དཀར་ཟས་གཙང་མ་བྱས་ན་ཞེ་དྲག་ཡག་པོ་རེད། ཡང་གོང་ས་མཆོག་གིས་རྩ་བའི་ཆོས་བརྒྱུད་ཚང་མ་ཡག་པོ་ཡིན་ཡང་། འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་ལ་ཆ་བཞག་པ་ཡིན་ན་ལྟ་གྲུབ་སྒང་ལ་སླེབས་དུས་འགལ་འདུ་ཡོད་པ་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་འདུག། སྟོན་པ་རང་རང་གིས་ཨེ་ནི་ངའི་བཀའ་ལ་ཡ་ཡིད་ཆེས་བྱེད། ཡིད་ཆེས་བྱེད་དགོས་རེད། ངའི་བཀའ་ལ་ཡ་ཨེ་ནི་ཡིད་ཆེས་མ་བྱས་ན་ངན་སོང་ལ་ལྟུང་གི་རེད། དམྱལ་བ་ལ་ཐུག་གི་རེད། ངའི་བཀའ་ལ་ཡ་ཡིད་ཆེས་བྱས་ན་ཨེ་ནི་དེ་ལྷ་ཡུལ་ལ་སྐྱེ་གི་རེད་ཟེར་ནས་དེ་མང་ཆེ་དེ་གསུང་གི་འདུག་བ། བཅོམ་ལྡན་འདས་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་འདུག་བ། བཅོམ་ལྡན་འདས་ཀྱིས་ཨེ་ནི། ངའི་གདུལ་བྱ་ཚོས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་དེ་ལ་ཡ་ཁྱེད་རང་ཚོས་དད་པ་བྱས་ཡིད་ཆེས་བྱས་བྱས་ནས་ཁས་བླངས་དགོས་མ་རེད། བཅོམ་ལྡན་འདས་རང་གིས་གསུངས་བཞག་པ་དེ་ལ་ཡང་བརྟག་དཔྱད་བྱས། དཔེར་ན། གསེར་གྱི་མགར་བས་ཨེ་ནི་གསེར་བཟོ་བས་ཨེ་ནི་གསེར་བསྲེགས་བཅད་བརྡར་གསུམ་བྱས་ནས་གསེར་སྤུས་དག་ལོས་ག་འདྲ་ཡོད་མེད་བརྟག་དཔྱད་བྱས་པ་ནང་བཞིན། འོ་ད་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཚུལ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། དང་ཨེ་ནི་རིགས་པའི་གནོད་པ་ཡོད་མེད། རིགས་པའི་རྒྱབ་རྟེན་ཡོད་མེད་བརྟག་དཔྱད་བྱས། ཨེ་ནི་རིགས་པའི་ཐོག་ནས་བརྟག་དཔྱད་བྱས་ནས་འགལ་འདུ་ཡོད་མེད་འཚོལ་བ་ཙམ་དུ་མ་ཟད་དངོས་སུ་ཚོད་ལྟ་བྱས། ཚོད་ལྟ་བྱས་ནས་ཨེ་ནི་ཕན་ཐོགས་འབྱུང་གི་འདུག་ན་ཨེ་ནི་ཁས་ལོངས། དེ་མི་འདུག་ན་ཁས་ལེན་དགོས་མ་རེད་བཅོམ་ལྡན་འདས་ཀྱིས་གསུངས་འདུག། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། མཚམས་འདིར་དེ་རིང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།